འོ་ལགས་སོ། ད་དེ་རིང་ང་ཚོ་འདིར་ཞུ་ཡ་ལ་ཡ། ད་ཅིག་ཁ་སང་ང་ཚོ་ཅིག་གི་ནང་ཆོས་སྤྱི་ཡི་ངོ་སྤྲོད་སུ་འདྲ་བོ་ཅིག་གི་ད་སྙིང་བསྡུས་ཅིག་ཞུས་ཟིན་པ་རེད། དེ་རིང་ང་ཚོ་སྐབས་སུ་བབ་པ་ཞུ་ཡ་ལ་ཡ་ད་ང་ཚོ་སྐྱབས་འགྲོའི་སྐོར་ལ་ཞུ་ཡ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ཅིག་ཁ་སང་ཞུས་པ་ནང་བཞིན་གྱི་འཛམ་བུ་གླིང་འདིའི་ཁོངས་ལ་ཡ་ད་ཅིག་ཆོས་བརྒྱུད་མི་འདྲ་བ་མང་པོ་ཞེ་པོ་ཅིག་ཡོད་རེད། དེ་གའི་གི་ནང་ལོགས་ལ་ཡ་ཅིག་གི་ད་ལྟ་གྲུབ་མི་འདྲ་བ་མང་པོ་ཞེ་པོ་ཅིག་དེ་ལ་བརྟེན་པའི་གི་ཅིག་གི་ད་སྐྱབས་སུ་འགྲོ་ས་གི་ཡུལ་སྐྱབས་ཡུལ་ཟེར་ཏེ་ངོས་འཛིན་སྟངས། དེ་ལ་སྐྱབས་སུ་འགྲོ་ཡི་ཚུལ་ད་དེ་འདྲའི་གི་རྣམ་གཞག་མང་པོ་ཞེ་པོ་ཅིག་མི་འདྲ་བ་མང་པོ་ཞེ་པོ་ཅིག་ཡོད་རེད། བྱེ་བྲག་ཏུ་ང་རང་ཚོ་ནང་པ་སངས་རྒྱས་པའི་གི་ད་ཆོས་ཚུལ་གྱི་ནང་ལོགས་ཞུས་པ་ཡིན་ན་ཡང་སྐྱབས་འགྲོ་གི་རྣམ་གཞག་དེ་བཤད་ཡོང་དུས་ཙམ་པ་ལ་ཡ། ད་ཐུན་མོང་བའི་སྐྱབས་འགྲོ་དང་ཐུན་མོང་མ་ཡིན་པའི་སྐྱབས་འགྲོ་ཟེར་ཡ་གི་དེ་འདྲའི་གི་རྣམ་གཞག་བཤད་ཡ་ཡོད་རེད། དེ་ག་ནང་བཞིན་གྱི་རྒྱུ་སྐྱབས་དང་འབྲས་སྐྱབས་ཟེར་དེ་ཡ་ད་དེ་འདྲའི་གི་རྣམ་གཞག་མང་པོ་ཞེ་པོ་ཅིག་ཡོད་དེ་རེད། དེ་འདྲ་ཡིན་ཙང་རྩ་བའི་གི་ཆ་ནས་ང་རང་ཚོ་ནང་པ་སངས་རྒྱས་པའི་གི་ཆོས་ཚུལ་ནས་བཤད་དེ་ཡ་གི་སྐྱབས་འགྲོ་ཟེར་ཡ་དེ་ལ་ད་ག་འདྲ་ཅིག་རེད་ཟེར་བ་ཡིན་ན། ཨ་ནི་ཅིག་གི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ད་ཅིག་སློབ་མ་དཔལ་ལྡན་ཟླ་བ་གྲགས་པའི་གི་གསུང་ལས། སངས་རྒྱས་ཆོས་དང་དགེ་འདུན་ཏེ། ཐར་པར་འདོད་པ་རྣམས་ཀྱི་སྐྱབས། ཅེས་ཀྱི་ཞེས་ཇི་སྐད་གསུངས་པ་ནང་བཞིན་གྱི་ང་རང་ཚོའི་ནང་པ་སངས་རྒྱས་པའི་གི་ད་གཞུང་ལུགས་ནས་བཤད་བཞག་རྒྱུ་གི་སྐྱབས་འགྲོ་ཟེར་ཡ་དེ་ག་འདྲ་ཅིག་རེད་ཞུས་པ་ཡིན་ན། དེ་ལ་ཨ་ནི་ཅིག་གི་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་གང་ལ་སྐྱབས་སུ་འགྲོ་ས་གི་ཡུལ་དེ་དེ་གསུམ་པོ་དེ་རེད་ཅེས། དེ་ལ་སྐྱབས་སུ་འགྲོ་ཡི་དགོས་པའམ་དེ་ལ་སྐྱབས་སུ་འགྲོ་མཁན་གྱི་གང་ཟག་དེ་གིས་ད་ག་འདྲ་ཅིག་དགོས་དགོས་རེད་ཟེར་དུས་ཙམ་པ་ལ་ཡ། དགོས་པ་ཐར་པ་ཐོབ་ཡག་གི་ཆེད་དུ་རེད་ཅེས། དེ་ལ་སྐྱབས་སུ་འགྲོ་མཁན་གྱི་གང་ཟག་དེ་ཚོ་ཡིན་པ་ཡིན་ན་ཡང་གནས་སྐབས་ཀྱི་བདེ་བ་དང་ཨ་ནི་གནས་སྐབས་ཀྱི་དཀའ་ངལ་སེལ་ཡ་ཙམ་དང་གནས་སྐབས་ཀྱི་ཁེ་ཕན་ཙམ་དོན་དུ་གཉེར་བ་དེ་ཚོ་གི་སྐྱབས་མ་རེད་ཅེས། ད་དེ་གསུམ་པོ་དེ་སྐྱབས་གསུམ་པོ་དེ་ག་རེ་གི་སྐྱབས་རེད་ཟེར་དུས་ཙམ་པ། ཐར་པ་དོན་དུ་གཉེར་མཁན་གྱི་གང་ཟག་དེ་ཚོ་གི་ད་སྐྱབས་སུ་འགྲོ་ས་གི་ཡུལ་དེ་དེ་གསུམ་པོ་དེ་རེད་ཅེས་ད་རྩ་བའི་གི་ང་ཚོ་ནང་པ་སངས་རྒྱས་པའི་གི་ད་གཞུང་ལུགས་ནས་བཤད་པའི་སྐྱབས་འགྲོ་ཟེར་ཡ་དེ་ལས་ད་དེ་འདྲ་འདྲ་བོ་ཅིག་རེད་ཅེས་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་། ད་རིང་ང་ཚོ་སྐབས་སུ་བབས་པའི་གི་ད་ཅིག་གི་མར་ཞུ་ཡག་གི་སྐྱབས་འགྲོ་ཞུ་ཡ་དེ་ཨ་ནི་ཅིག་གི་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཐུན་མོང་བའི་སྐྱབས་འགྲོ་དང་ཐུན་མོང་མ་ཡིན་པའི་སྐྱབས་འགྲོ་ཟེར་དུ་ཡོད་པའི་ནང་ལོགས་ནས་ད་རིང་དེ་ཐུན་མོང་མ་ཡིན་པའི་ད་སྐྱབས་གསུམ་གྱི་དབང་དུ་བྱས་ནས་མར་ངོ་སྤྲོད་ཞུ་ཡ་ཡིན། ཐུན་མོང་མ་ཡིན་པའི་སྐྱབས་འགྲོ་ཟེར་བ་ཡིན་ན་ད་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ལ་ཡང་། རྒྱུ་སྐྱབས་དང་འབྲས་སྐྱབས་ཟེར་ཏེ་གཉིས་ཡོད་པའི་ནང་ལོགས་ནས་གཙོ་བོ་རྒྱུ་སྐྱབས་ཀྱི་དབང་དུ་བྱས་ནས་མར་ངོ་སྤྲོད་ཞུ་ཡ་ཡིན། ད་དེ་ལྟ་བུའི་གི་ད་རིང་ང་ཚོས་གང་བཤད་པར་བྱ་བའི་གི་གཞི་བཤད་བྱའམ་གང་བཤད་པར་བྱ་བའི་གི་ཆོས་སྐྱབས་གསུམ་ཟེར་དེ་བསྟན་པའི་གི་ད་ང་རང་ཚོ་ནང་པ་སངས་རྒྱས་པའི་གི་གཞུང་ལུགས་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་གི་ནང་གསེས་ཀྱི་ད་ང་ཚོ་བྱེ་བྲག་པ་གཅིག་ང་ཚོ་གཅིག་གི་བོད་གངས་ཅན་པ་ཡོངས་སུ་རྫོགས་པ་གི་ཚང་མ་གི་ད་གཅིག་གི་དགོངས་གཞི་ལ་འཇགས་བསྡད་ཡ་ཟེར་ན་མི་འདུག་ཚང་མ་གི་ཞལ་ནས་ཡ་འདོན་བསྡད་ཡ་གཅིག་གི། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་དེ་གི་ད་ཚིགས་བཅད་དེ་གི་ཐོག་ནས་མར་ཞུ་ཡ་ཡིན། དེ་ལྟ་བུའི་གི་ཚིགས་བཅད་དེ་ཡང་ཨ་ནི་གཅིག་གི་ཕྱོགས་གཅིག་ནས་དངོས་གནས་གཅིག་གི། ག་རེ་ཟེར་དགོས་རེད། ང་རང་ཚོ་བོད་གངས་ཅན་པ་ཚང་མ་གི་གཅིག་གི་འདོན་བསྡད་ཡ་གཅིག་དང་འདོན་ཤེས་ཡ་གཅིག་འོ་དེ་འདྲའི་གཅིག་རྟག་པ་རེ་བཞིན་འདོན་བསྡད་ཡ་གཅིག་གི་གཞུང་ཚན་གཅིག་ཆགས་འདུག་གི་ཡོད་རེད། ཕྱོགས་གཞན་ཞིག་ནས་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་དངོས་གནས་དྲང་གནས་ཀྱི་བཀའ་དྲིན་བླ་ན་མ་མཆིས་པ་ཆེན་པོ་དངོས་གནས་གཅིག་གི་བསྟན་པ་ཕྱི་དར་གྱི་སྐབས་སུ་ལ་ཡ་ཞེ་པོ་གཅིག་གི་ང་ཚོ་བོད་ལ་ཡ་བཀའ་དྲིན་ཆེ་ཤོས་གནང་མཁན་གྱི་རྒྱ་གར་གྱི་མཁས་པ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་གསུང་རེད། དེ་འདྲ་ཡིན་པ་ཡིན་ཙང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ད་བོད་གངས་ཅན་གྱི་ལྗོངས་ལ་ཡ་ད་འདི་གསུངས་བཞག་རྒྱུ་གཅིག་གི་གཞུང་གཅིག་ཡིན་ས་རེད། དེ་འདྲ་ཡིན་དུས་དེ་ལྟ་བུའི་གི་གཞུང་དེ་ཡང་བོད་གངས་ཅན་གྱི་ལྗོངས་ཀྱི་ང་རང་ཚོ་གངས་ཅན་པ་ཚོའི་གི་ཁམས་དང་མོས་པ་ལ་བརྟེན་ནས་གསུངས་བཞག་རྒྱུ་གཅིག་དང་། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིན་པ་ཡིན་ན་ཡང་དེ་གའི་གྲས་དེ་དངོས་གནས་གཅིག་གི་གངས་ཅན་པ་ཚོའི་གི་གཅིག་གི་ཁམས་དང་མོས་པ་དང་ལ་ལྟོས་ནས་གསུངས་བཞག་རྒྱུ་གཅིག་ཡིན་པ་ཙམ་མ་ཟད་པའི་ད་ཐུགས་བསྐྱེད་སྨོན་ལམ་དང་འབྲེལ་ནས་གསུངས་བཞག་རྒྱུ་གཅིག་ཡིན་པ་ཡིན་ཙང་དེ་འདྲའི་གི་གཞུང་ཚན་དེ་དཔེ་མ་སྲིད་ཀྱི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་དེ་གཞི་བཟུང་གི་ཐོག་ནས་མར་ཞུ་ཡ་ཡིན། ད་དེ་ལ་ཅིག་གི་སྐྱབས་འགྲོ་གི་ང་ཚོ་རྣམ་གཞག་དེ་མར་ཞུ་ཡ་དེ་ལ་ཡ་ད་ང་ཚོ་སྡེ་ཚན་འདྲ་པོ་ཅིག་དོན་ཚན་འདྲ་པོ་ཅིག་བྱས་པ་ཡིན་ན་དོན་ཚན་བཞི་སུ་འདྲ་པོ་ཅིག་མར་བགོ་བཤའ་བརྒྱབ་ནས་ཞུ་ཡ་ཡིན། དོན་ཚན་དང་པོ་དེ་ལ་ཡ་ད་ང་ཚོ་གི་སྐྱབས་འགྲོ་བཤད་པ་ལ་ཡ་དང་པོ་དེ་སྐྱབས་སུ་འགྲོ་ས་གི་ཡུལ་དེ་ངོས་བཟུང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་གང་ལ་སྐྱབས་སུ་འགྲོ་ས་གི་ཡུལ་ངོས་བཟུང་བ་ཟེར་བྱས། དེ་འདྲའི་གི་ད་ང་ཚོ་སྡེ་ཚན་གཅིག་བྱས། ད་དེ་ནས་གང་ལ་སྐྱབས་སུ་འགྲོ་ས་གི་ཡུལ་གྱི་ངོ་བོའམ་སྐྱབས་འགྲོ་གི་ངོ་བོ་ཟེར་བྱས་ད་དེ་གི་སྡེ་ཚན་གཉིས་བྱས། དེ་ནས་སྡེ་ཚན་གསུམ་པ་དེ་ལ་ཡ་ང་ཚོ་གཅིག་གི་དུས་ཀྱི་ཁྱད་པར་དང་དགོས་པ་དང་དགོས་པའི་ཁྱད་པར་དུས་ཀྱི་ཁྱད་པར་དེ་དང་འབྲེལ་བའི་ཐོག་ནས་དེ་ལ་སྐྱབས་སུ་འགྲོ་བའི་ཚུལ་ཟེར་བྱས། འདི་དོན་ཚན་གསུམ་འདྲ་པོ་བྱས། དོན་ཚན་བཞི་པ་དེ་ལ་ཡ། དེ་འདྲའི་གི་སྐྱབས་གསུམ་པོ་དེ་ལ་སྐྱབས་སུ་འགྲོ་ནས་བསླབ་པར་བྱ་བའི་ཆོས་ ཟེར་ཡ་དེ་ང་ཚོ་སྐྱབས་འགྲོ་གི་བསླབ་བྱ་ཟེར་ཡ་དེ་རེད། འོ་ད་དེ་འདྲས་ཀྱི་ཐོག་ནས་དོན་ཚན་བཞི་གི་ཐོག་ནས་མར་ཞུ་ཡ་ཡིན། དེ་འདྲ་ཡིན་པ་ཡིན་ཙང་། ད་ལྟ་དེ་གོང་དུ་ཞུས་བསྡད་ཡག་གི་ད་བསང་མཆོད་མཆོད་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡག་གི་ཚིགས་བཅད་གཅིག་པོ་དེ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་གསུང་རེད། དེ་འདྲ་ཡིན་པ་ཡིན་ཙང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལྟ་བུ་དེ་ལ་མཚོན་པ་ཡིན་ན་དངོས་གནས་དྲང་གནས་ཀྱི་བོད་གངས་ཅན་གྱི་ལྗོངས་ལ་ཡང་དངོས་གནས་དྲང་གནས་ཀྱི་བཀའ་དྲིན་གཞལ་དུ་མེད་པ་ཅིག་གི་བསམ་གྱིས་མི་ཁྱབ་པའི་གི་ད་རྒྱ་གར་གྱི་ནཱ་ལེནྡྲ་གི་མཁས་དབང་ཞེ་པོ་ཅིག་གི་ད་དུས་སུ་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡང་དངོས་གནས་ཅིག་གི་ད་ཅིག་མཁན་སློབ་ཆོས་གསུམ་གདན་འཛོམས་པའི་ཐོག་ནས་བོད་ལ་ཡང་སངས་རྒྱས་ཀྱི་བསྟན་པའི་རྨང་གཞི་དེ་བཙུགས། དེ་ནས་རིམ་པས་བྱས་ནས་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡང་སངས་རྒྱས་ཀྱི་བསྟན་པ་དེ་ཅིག་གི་ག་ལེ་ག་ལེ་བྱས་ནས་བོད་ཀྱི་ཡར་རྒྱས་ཕྱིན། དེ་ནས་བར་སྐབས་ལ་ཡང་རྐྱེན་ངན་གྱི་དབང་གིས་ཕྲན་བུ་ཉམས་ཆག་ཕྱིན། དེ་ནས་དུས་རབས་13པའི་སྐབས་ལ་ཡང་ཅིག་གི་སྟོད་མངའ་རིས་ཀྱི་ཁོངས་ལ་ཡང་བཞུགས་ཡོད་པའི་ཨ་ནི་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་ཟེར་དེ་གི་ཁོང་གི་སྐུ་དུས་ལ་ཡང་དངོས་གནས་ཅིག་གི་ད་ཅིག་གི་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སྔར་ཡོད་དེ་ཡག་གི་ཅིག་གི་རིང་ལུགས་དྲི་མ་མེད་པའི་སངས་རྒྱས་ཀྱི་བསྟན་པ་དེ་ཉམས་པ་ལ་ཡང་མི་བཟོད་པ་བྱས་བྱས་ནས་སྐབས་དེ་དུས་ལ་ཡང་ཅིག་གི་ལྷ་བླ་མ་ཡེ་ཤེས་འོད་ལྟ་བུ་དེ་ལ་མཚོན་པ་ཡིན་ན་ཡང་སངས་རྒྱས་ད་སོ་སོ་རང་ཉིད་ཀྱི་ཚེ་སྲོག་དང་བཅས་པ་བློས་བཏང་བྱས་ནས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་གདན་འདྲེན་ཞུ་ཡག་གི་ད་འབད་བརྩོན་གནང་ནས་མཐར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས། བོད་ལ་ཕེབས་པ་ཙམ་མ་ཟད་པའི་ད་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་བོད་གངས་ཅན་པ་ཚོས་ཀྱི་ཁམས་དང་མོས་པ་དང་འཚམས་པ་ཅིག་གིས་ད་ང་ཚོ་གི་བྱང་ཆུབ་ལམ་སྒྲོན་ཟེར་དེ་ཡག་གི་ད་དངོས་གནས་དྲང་གནས་ཀྱི་གཞུང་རྩ་ཆེན་པོ་དེ་ཚོ་རེད། ད་གིན་ང་ཚོ་ད་རིང་ང་ཚོ་གི་བཤད་གཞི་བསང་མཆོད་ཆོས་ཚོགས་མ་ཟེར་དེ་ཡག་གཞུང་དེ་གའི་ཚང་མ་དངོས་གནས་དྲང་གནས་ཀྱི་ཅིག་གི་བོད་གངས་ཅན་པ་ཚོ་གི་ཁམས་དང་མོས་པ་ལ་བརྟེན་ནས་གསུངས་བཞག་རྒྱུ་གཅིག་དེ་ག་ནང་བཞིན་གྱི་ཁོང་གིས་སྔར་ང་ཚོ་མཁན་སློབ་ཆོས་གསུམ་གདན་འཛོམས་པའི་སྐབས་ལ་ཡང་རྨང་གཞི་བཙུགས་བཞག་རྒྱུ་གི་བོད་ཀྱི་སངས་རྒྱས་ཀྱི་བསྟན་པ་དེ་མི་ཉམས་ག་རེ་ཟེར་བ་རེད། ད་ཉམས་པ་སོར་ཆུད་དང་མི་ཉམས་རྒྱུན་འཛིན་གྱི་ཐོག་ནས་ད་དེ་འདྲའི་གི་ཕ་གི་ཡར་རྒྱས་བཏང་པ་ལ་བརྟེན་ནས་དུས་ད་ཆ་ཡིན་པ་ཡིན་ན་ཡང་འཛམ་བུ་གླིང་འདིའི་ཁོངས་ལ་ཡང་དངོས་གནས་དྲང་གནས་ཀྱི་ཆོས་ལུགས་བརྒྱ་ཕྲག་མང་པོ་ཞེ་པོ་ཅིག་ཡོད་པའི་ནང་ལོགས་ནས་དེ་ག་ནང་བཞིན་གྱི་ཅིག་གི་ཤེས་བྱའི་གི་ད་ང་ཚོ་གི་ཡོན་ཏན་ཟེར་ན་མི་འདུག་ད་དེ་འདྲའི་གི་ཤེས་ཡོན་གྱི་རྣམ་གྲངས་མང་པོ་ཞེ་པོ་ཅིག་ཡོད་པའི་ནང་ལོགས་ནས་དངོས་གནས་དྲང་གནས་ཀྱི་འཛམ་གླིང་སྡིངས་ཆ་འདི་གི་ཐོག་ལ་ཡང་ཡང་རྩེ་ལ་སོན་བསྡད་ཡ་ཅིག་གི་ད་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་སངས་རྒྱས་ཀྱི་བསྟན་པ་ཆ་ཚང་བ་ཡོད་དེ་ཡ་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་འཛམ་གླིང་གི་ནང་ལོགས་ལ་ཡང་དངོས་གནས་དྲང་གནས་ཀྱི་དེང་སང་ཅིག་དེ་ག་རེ་ཟེར་དགོས་རེད། ད་སྔོན་མ་གི་བོད་ག་རེ་ཟེར་དགོས་རེད། ད་ནཱ་ལེནྡྲ་གི་མཁས་དབང་ཚོ་ནང་བཞིན་ཅིག་གི་ད་དེང་སང་གི་ཚན་རིག་པ་ཚོ་དེ་ཡ་གི་དེ་འདྲའི་དུས་ཚོད་ཀྱི་ད་བོད་རྣམ་དཔྱོད་ཅན་གྱི་མཁས་དབང་དེ་ཚོ་ཡིན་པ་ཡིན་ན་ཡང་ད་ཅིག་གི་ནང་པ་སངས་རྒྱས་པའི་བོད་བརྒྱུད་ནང་བསྟན་འདི་ལ་ཡང་དངོས་གནས་དྲང་གནས་ཀྱི་ཅིག་གི་ཡིད་ཆེས་དང་རེ་བ་བཅོལ་ས། དེ་གའི་ལ་ཡ་དོན་གཉེར་བྱེད་ས་ཅིག་དེ་གའི་ཚང་མ་དངོས་གནས་དྲང་གནས་ཀྱི་ཕ་གི་ཡང་རྩེ་ལ་སོན་བསྡད་ཡ་ཅིག་གི་དེ་འདྲའི་གི་ད་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སྤྱི་ནོར་ལྟ་བུ་ཅིག་གི་དུས་སུ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་རྒྱུ་མཚན་དེ་འདྲ་ལ་བརྟེན་ནས་ཅིག་གི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་ཏེ་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་དངོས་གནས་དྲང་གནས་ཀྱི་ཕ་གི་བཀའ་དྲིན་ལྷག་པར་དུ་ཆེ་བ་ཅིག་གི་ད་རྒྱ་གར་གྱི་མཁས་དབང་ཅིག་དུས་སུ་ཆགས་བསྡད་ཀྱི་ཡོད་རེད། འོ་དུས་སུ་རེད། དེ་འདྲ་ཡིན་ཙང་ད་ཁོང་གིས་གསུངས་ད་གིན་ཞུས་པ་ནང་བཞིན་གྱི། བསང་མཆོད་མཆོད་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེ་ཡག་གི་ཚིགས་བཅད་དེ་དངོས་གནས་དྲང་གནས་ཀྱི་གདུང་ཆེན་པོ་ཞེ་པོ་ཅིག་གི་ད་སངས་རྒྱས་ཀྱི་ཆོས་ཀྱི་དངོས་གནས་དྲང་གནས་ཀྱི་དཔེ་གདུང་ཆེན་པོ་ཞེ་པོ་ཅིག་རེད། དེ་ག་ནང་བཞིན་གྱི་ང་ཚོ་གི་ད་བྱང་ཆུབ་ལམ་གྱི་རིམ་པ་ཟེར་དེ་ཡག་གི་ད་ལྟ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡང་དངོས་གནས་དྲང་གནས་ཀྱི་དཔེ་གི་ཇོ་བོ་བཀའ་གདམས་པའི་གི་ལུགས་སྲོལ་ཟེར་ན་མི་འདུག་ད་དེ་འདྲའི་གི་དཔེ་གི་བྱང་ཆུབ་ལམ་གྱི་རིམ་པ་ཟེར་དེ་ཡག་དེ་དངོས་གནས་བོད་ལ་ཡང་དཔེ་དེ་ཡོངས་གྲགས་བྱས་ནས་ཞེ་པོ་ཅིག་གི་ཡོད་དེ་ཡག་གི་དེ་གི་ད་ཅིག་གི་དོན་དག་ཆ་ཚང་འདྲ་པོ་ཅིག་གི་ད་ཕྱོགས་བསྡོམས་ཡོད་དེ་ཡག་དེ་ག་ནང་བཞིན་གྱི་སངས་རྒྱས་ཀྱི་ཆོས་ཀྱི་ད་དཔེ་དེ་ཆོས་ཕུང་84000གི་ད་ཆ་ཚང་གི་དངོས་གནས་དྲང་གནས་ཀྱི་དོན་དག་ཆ་ཚང་གི་ཕ་གི་གདུང་ཆེན་པོ་ཞེ་པོ་ཅིག་གི་ད་དེ་འདྲའི་གི་གཞུང་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ་གི་ཐོག་ནས་ད་ང་ཚོ་བསང་མཆོད་མཆོད་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡ་དེ་གི་ད་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་དེ་བཤད། ཨ་ནི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་གྱི་ཚིགས་བཅད་གཉིས་པོ་དེ་གིས་ད་སྐྱབས་འགྲོ་ཟེར་ཡ་དེ་བཤད་ཡོང་གི་རེད། ད་ཐེག་ཆེན་ཐུན་མོང་མ་ཡིན་པའི་ག་ཟེར་ད་ཐེག་ཆེན་པ་དེ་ཚོ་གི་ད་ཁྱད་ཆོས་ཡོད་ན་མེད་ན་ད་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་འོ་ད་དེ་འདྲའི་གི་རྣམ་གཞག་དེ་བཤད་ཡོང་གི་རེད། དེ་ཟེར་དུས་དེ་ལྟ་བུའི་གི་གཞུང་ཚན་དེ་ཧ་ལས་པ་ཅིག་གི་ད་གདུང་ཆེན་པོ་ཞེ་པོ་ཅིག་གི་གཞུང་ཅིག་ཆགས་བསྡད་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན།